མ་མིག་པ་རྐྱང་སྟངས་ཞུ་ར། མིག་པ་རྐྱང་སྟངས་ཅིག་བསམ་བློ་ཡག་པོ་ཞིག་བཏང་ཨ་ནི་ཡིག་བརྒྱ་དེ་ཡག་པོ་ཞིག་བློ་ལ་འདོན་དགོས་འདུག་བྱས། ཨ་ནི་བསམ་བཏང་བཞག་ན་ཕལ་ཆེར་ད་རྩ་ལྟུང་ཕལ་ཆེར་དགོངས་མེད་འགྲོ་བསམ་གི། ད་འདི་ཁྱད་ཆོས་ཞུ་ད་འདི་ཡིན་གཅིག་མིན་གཅིག་གནང་ཐུབ་ན་ད་ང་ཚོ་དགེ་མཚན་ཆེན་པོ་འདུག་བ། འོ་འདི་ངས་ཅིག་ཞུ་ན་བསམ་སོང་ད། འོ་འདི་རེད་ད། ཡ། ད་འདི་ནས། འོ་ད་ཡིན། རྨང་གཞི་དེ་ཡིན་གཅིག་མིན་གཅིག་གཉེན་པོ་སྟོབས་བཞི་ཚང་དགོས་ད། ད་གཉེན་པོ་སྟོབས་བཞིའི་ནང་ནས་ད་ཡིན་གཅིག་མིན་གཅིག་རྣམ་པར་སུན་འབྱིན་པའི་སྟོབས་བརྗོད་ར་ད་འགྱོད་པ་ཤུགས་ཆེན་པོ་སྐྱེ་དགོས་ཡ་དཔེ་གལ་ཆེན་པོ་ཡིན་ཟེར། ཕྱིན་ཆད་མི་བྱེད་སྙམ་པའི་ད་ཕྱིན་ཆད་བྱས་ན་ད་མི་བྱེད་ན་ག་ད་མི་བྱེད་བསམ་པའི་སྡོམ་སེམས་དེ་ཡ་ནི་ག་ཟེར། ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་གྱི་རོ། དེ་ཡིན་གཅིག་མིན་གཅིག་ཤུགས་ཆེན་པོ་ཚང་དགོས་ཡོད་ཟེར་ད། འདི་ག་ཚོད་ཀྱི་སྟོབས་ཆེ་བ་ཡོད་ན་དེ་ཚོད་ཀྱི་ཉེས་པ་དག་ཡ་ལ་ཡ་ཕན་ཡ་ཡོད་ཟེར་ད། སོ་སོའི་ཉེས་པ་དག་ཡ་ལ་ཕན་ཐོགས་ཆེ་ཡ་ཡོད་བསམ་གྱི་འདུག་ད་དུས་སུ། ཡ་ད་འདི་རེད། ད་ཟེར་ཡ། ཡིད་ཀྱི་རོལ་པ་ཁྲིམས་ནི་བདག་འདྲས་བསྒྲུབ་ཟེར་གྱི་འདུག་སྙིང་རྗེ་དམ་པ་མཐའ་ཡས་པ་ཡི་བདག་རང་གི་ཡིད་ལ་གནས་པར་གྱུར་པ་ཡི། བདེ་གཤེགས་རྣམས་ལ་རྟག་ཏུ་སྐྱབས་སུ་མཆི། ད་རྟེན་གྱི་སྟོབས་ནང་ལ་སྐྱབས་འགྲོ་དང་པོ་སྐྱབས་འགྲོ་འདི་ཡིན་པ། སྐྱབས་འགྲོ་འདི་ཡི་ནང་ལ་ད་ལྟ་འདི་ཤོ་ལོ་ཀ་གཅིག་འདི་ག་རེ་བསྟན་གྱི་ཡོད་རེད་ཞུ་བ་ཡིན་ན། སངས་རྒྱས་དཀོན་མཆོག་འདི་ཡི་སྟོན་པ་རེད། ད་རྟེན་གྱི་སྟོབས་ཀྱི་ནང་ལོགས་ལ་སངས་རྒྱས་དཀོན་མཆོག་འདི་ཡི་སྟོན་པ། ཡིད་ཀྱི་རོལ་པ་ཁྲིམས་ནི་བདག་འདྲས་བསྒྲུབ། སྙིང་རྗེ་དམ་པ་མཐའ་ཡས་པ་ཡི་བདག་རང་གི་ཡིད་ལ་གནས་པར་གྱུར་པ་ཡི། བདེ་གཤེགས་རྣམས་ལ་རྟག་ཏུ་སྐྱབས་སུ་མཆི་ཟེར། བདེ་གཤེགས་ཟེར་སངས་རྒྱས་དགོས་ར། འོ་ད་རྟག་ཏུ་སྐྱབས་སུ་མཆི་ཟེར་ད་ངས་འགྲེལ་བཤད་རྒྱག་མོ། ད་འདི་སངས་རྒྱས་དཀོན་མཆོག་ལ་བྱ། དེ་ནས་རྟོག་པ་མ་ལུས་པ་ལས་ངེས་གྲོལ་ཞིང་། སེམས་དཔའ་དམ་པ་རྣམས་ཀྱི་ཕུན་ཚོགས་གཞི། དངོས་པོ་ཐམས་ཅད་རོ་གཅིག་ངོ་བོ་ཉིད། དམ་པའི་ཆོས་ལ་རྟག་ཏུ་སྐྱབས་སུ་མཆི་ཟེར་ཏེ་ཤོ་ལོ་ཀ་གཅིག་འདི་གིས་ཆོས་དཀོན་མཆོག་ལ་བྱེད། ཆོས་དཀོན་མཆོག་ལ་དམིགས་པ་བྱེད། དེ་ནས་འཆིང་བ་རྣམས་ལས་ཡང་དག་གྲོལ་གྱུར་ཅིང་། སྙིང་རྗེ་མཆོག་གིས་བསྐྲུན་པའི་དཔལ་དང་ལྡན། རབ་ཏུ་དགའ་སོགས་ས་ལ་རབ་ཞུགས་པ། ད་ས་དང་པོ་ལ་སོགས་ཡོད་ར། རབ་ཏུ་དགའ་སོགས་ས་ལ་རབ་ཞུགས་པ། བརྟུལ་ཞུགས་དབང་པོའི་ཚོགས་ལ་སྐྱབས་སུ་མཆི་ཟེར་ཏེ་དགེ་འདུན་དཀོན་མཆོག་ལ་དམིགས་པའི་ད་སྐྱབས་འགྲོ། འདུག་ཕྱིན་སྐྱབས་འགྲོ་ད་བསམ་བཏང་བ་འདུག་སྐྱབས་འགྲོ་འདུག་ཕྱིན་སྐྱབས་འདུག་ཕྱིན། ད་དེ་ནས་མ་ད་སེམས་བསྐྱེད་དེ་ད་སྐྱབས་འགྲོ་རྫོགས་སོང་། རྟེན་གྱི་སྟོབས་ཀྱི་ནང་ལོགས་ལ་སྐྱབས་འགྲོ་དེ་རྫོགས་སོང་། དགེ་བཤེས་ཚོ་མཁྱེན་གྱི་འདུག་དགེ་བཤེས་ལགས་ཚོ་མཁྱེན་གྱི་འདུག་གོ་བརྡ་འཕྲོད་འདུག་འོ་དེ་ད་སྐྱབས་འགྲོ་དེ་བྱས། དེ་ནས་སེམས་བསྐྱེད་དེ་ད་བསམ་དང་རྣམ་པར་སྨིན་པ་དག་གྱུར་པའི། སྒྲིབ་པ་ཀུན་གྱི་བག་ཆགས་ཡང་དག་ད་བསམ་དང་ཟེར་ཡ་དེ། སེམས་བསྐྱེད་དེ་ལ་ང་ཚོ་ཡོད་ན། མོས་པ་སྤྱོད་པའི་སེམས་བསྐྱེད། ཨ་ནི་ག་ལྷག་བསམ་དག་པའི་སེམས་བསྐྱེད་ཟེར་ཡོད། འོ་ད་རྣམ་པར་དག་པའི་སེམས་བསྐྱེད་ཟེར་ཡོད། ཨ་ནི་ག་ཟེར། སྒྲིབ་པ་སྤངས་པའི་སེམས་བསྐྱེད་ཟེར་ཡོད། འོ་ད་སེམས་བསྐྱེད་དུ་ཟེར། བསམ་དང་རྣམ་པར་སྨིན་པ་དག་གྱུར་པའི། སྒྲིབ་པ་ཀུན་གྱི་བག་ཆགས་ཡང་དག་འབྱིན། ལྷག་པར་མོས་པས་རྣམ་པར་བརྒྱན་པ་ཡི། སེམས་ནི་བྱང་ཆུབ་དམ་པར་སྐྱེ་བར་བགྱི། ས་ཏི་པ་དེ་ལ་སེམས་བསྐྱེད་དེ་ཡག་པོ་བྱས་བསམ་བློ་བཏང་འདུག་ན། ད་འདི་སྐོར་དེ་ལ་བྱུང་ན། ཉི་མ་རེ་ལ་བདག་བསྐྱེད་སྒོམ་མ་ཐུབ་ན་དོན་སེམས་པའི་སྒོམ་བཟླས་ཡག་པོ་ཅིག་བྱེད། འདི་ཁ་ཐུག་ལ་སེམས་བསྐྱེད་ཁ་ཐུག་ལ་སེམས་ཡག་པོ་ཅིག་སྐྱེ་ངེས་ན་སྐྱབས་འགྲོ་དང་སེམས་བསྐྱེད་གཉིས་ཀྱི་ཡག་པོ་ཅིག་སྐྱེ། ད་འདི་ནང་ལ་སྤྱོད་འཇུག་སྤྱོད་འཇུག་སེམས་བསྐྱེད་སྐྱེ་ཡ་ལ་སྤྱོད་འཇུག་གི་ཚིག་འདི་གའི་ཕར་བཅུག་སོ་སོ་འདི་སྐོར་ལ་ཡང་ཕར་བཅུག་ཨ་ནི་ཡི་གེ་སྐྱབས་འགྲོ་སྐབས་ལ་ཡང་སྐྱབས་འགྲོ་གི་སོ་སོ་ད་བྲིས་ཡོད་རང་ང་ཚོ་རྒྱ་གཞུང་ཚུལ་བཅུག་ནས་འདོན་ཐུབ་ན་ཡག་པོ་མེད་འགྲོ་བསམ་གི་འདུག་འདོན་ལ་བསམ་བཏང་ཐུབ་ན་ད་སྤྱོད་འཇུག་མ་ཕན་ཡོན་གྱི་ལེའུ་ནི་དེ་བསོད་ནམས་མ་བཅུག་ཐུབ་ན་ཡག་པོ་འདུག་བྱང་ཆུབ་སེམས་ཀྱི་ཕན་ཡོན་འདི་ཡོད་རེད། ཨ་ནི་དེ་ནི་མ་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བའི་ལེའུ་ཟེར་བརྗོད་ར། ཨ་ནི་དེ་ནི་བག་ཡོད་ཀྱི་ལེའུ། ཨ་ནི་ཤེས་བཞིན་གྱི་ལེའུ། དེ་ནི་བཟོད་པའི་ལེའུ། བརྩོན་འགྲུས་ཀྱི་ལེའུ། བསམ་གཏན་གྱི་ལེའུ། ཤེས་རབ་ཀྱི་ལེའུ། ད་འདི་འོག་དེ་བསྔོ་བའི་ལེའུ་ཟེར་སྤྱོད་འཇུག་ལེའུ་10་ཡོད་ར། ད་འདི་ཚང་མ་འགྲོ་མ་ཐུབ་ནས། ལེའུ་དང་པོ་ནས་བཟུང་ནས་ལེའུ་ག་ཟེར་བ་རེད། དེ་ནི་བརྒྱད་པ་བར་དུ་ན་བྱང་ཆུབ་ཀྱི་སེམས་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྐྱེ་སྟངས་ཆ་ཚང་བ་ཅིག་དེ་འདྲ་འགྲོ་གི་ཡོད་རེད། ད་འདི་ན་གཙོ་བོ་ལེའུ་བརྒྱད་པ་དེ་རེད། ད་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་དེ་སྐྱེ་བ་ལ་ཡ། ཨ་ནི་ང་རང་ཚོའི་ག་ཟེར་ལེའུ། བཟོད་པའི་ལེའུ་ཁ་ཐུག་ལ་རང་གི་དགྲ་ཡིན་ན་ཡང་རྩ་ཆེན་པོ་རེད་ཟེར། ད་དེ་འོ་དེ་བཟོད་པའི་ལེའུ་ཁ་ཐུག་སླེབས་དགོས་ར། ད་དེ་ཡོང་བ་ལ་ཨ་ནི་ག་རེ་བྱེད་དགོས་ལབ་ན། ག་ཟེར་དེ་སྔོན་ལ་ཡང་དྲན་པ་དང་ཤེས་བཞིན་བསྟེན་ན་ལ་ད་དེ་ཚོ་གང་ག་སྔོན་འགྲོ་སོགས་ཤིག་སླེབས་དགོས་ར། ད་དེ་ཡོང་བ་ལ་སྔོན་ལ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ་ཚོ་ལེའུ་དང་པོ་ཁ་ཐུག་ཤེས་ཡོང་བ་རེད། ད་དེ་ཚོ་ཡག་པོ་ཚང་མ་བསམ་བཏང་མ་ཐུབ་ན་ཡང་གནད་འགག་གནད་འགག་གནད་འགག་དེ་གའི་ཕྱོགས་བསྒྲིགས་ནས་བསམ་བཏང་ཐུབ་ན་ཡག་པོ་མེད་འགྲོ་བསམ་གྱི་འདུག་ད་སྤྱོད་འཇུག་དེ། འོ་ད་སྤྱོད་འཇུག་འདི་དཔེ་གལ་ཆེན་པོ་ཞིག་བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་དེ་ཉིད་ཀུན་ལ་གཟིགས། དེ་ནི་ཚད་མེད་གྱུར་པའི་བློ་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད་ཟེར། ད་དེ་ནི་མ་ཡོད་ར། ད་སྤྱོད་འཇུག་གི་ཚིག་ནི་མ་སྦྱངས་ནས་སོ་སོ་སྐྱོར་ཐུབ་ན་ཡག་པོ་མེད་འགྲོ་བསམ། གང་ལ་སེམས་ཀྱི་དང་བ་རིན་ཆེན་སྐྱེས་པ་དེ་ཡི་སྐོར་ལ་ཕྱག་འཚལ་ཞིང་ཟེར། ལེའུ་དང་པོ་ཐ་མ་འདི་ལ་གང་ཁ་སོ། བསྐྱེད་རིམ་གྱི་དུས་ཚོད་ནང་ལོགས་ལ་ཡོད་མ་རེད། དེ་ནི་ གཞན་ཚོ་གསུང་ཡ་ལ་ཚིག་དེ་འདྲ་བཅུག་ནས་དེ་འདྲ་བསམ་བཏང་དགོས་རེད་ཟེར་ནས་ཞེ་པོ་ཞིག་གསུངས་ཏེ་ནན་ཏན་བྱས་གསུངས་ཏེ། ད་དེ་ཚོ་དཔེ་སོ་སོའི་སེམས་ནང་ལ་ཡ་ངར་འདྲ་བོ་ཞིག་བསླང་ཡ་ལ་ཡ་གཞུང་གཞན་དག་གི་རྒྱབ་རྟེན་བྱས་ནས་བསླང་ཡ་དེ་ད་གྲོགས་ཞེ་པོ་ཅིག་ཡོད་ཟེར་ད་ཕན་ཐོགས་དེ་འདྲ་ཞེ་པོ་ཆགས་ཀྱི་ཡོད་ས་རེད་བསམ། འོ་འདི་འོ་དེ་ད་འདི་ནས་རྟེན་གྱི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ནས་དང་པོ་དངོས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་རེད། ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་འདི་ད་ང་ཚོ་ནམ་རྒྱུན་ང་ཚོ་ཕྱག་འཚལ་བ་དང་སྐོར་ར་བསགས་པ་དང་ཅིག་མང་པོ་ཤེས་ཀྱི་ཡོད་ར། ད་ད་ལྟ་འདི་ལ་ཡིག་བརྒྱ་དེ་ད་ཡིག་བརྒྱ་བསམ་བློ་བཏང་དགོས་ར། དེ་ཚོ་འདི་བསམ་བཏང་ན་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་ནི་མ་ད་རང་གི་སྤྱི་བོ། རང་གི་སྤྱི་བོ་པཾ་ལས་པདྨ་དང་ད། རང་གི་སྤྱི་བོ་པཾ་ལས་པདྨ་དང་ཨ་ལས་ཟླ་བའི། ད་སོ་སོའི་སྤྱི་བོའི་སྒང་ལ་ཡང་ཨ་ནི་པཾ་ལས་པདྨ་ཅིག་སོ་སོའི་སྤྱི་བོའི་སྒང་ལ་པདྨ་ཅིག་སྐྱེ་བ་བསམ། པཾ་ལས་པདྨ་ཅིག་སྐྱེ་བ་བསམ། ཨ་ནི་པདྨའི་གདན་རེད་ད། ཨ་ནི་པདྨའི་གདན་བྱས། པདྨའི་གདན་གྱི་སྒང་ལ་ཟླ་བའི་ཨ་ལས་ཟླ་བའི་དཀྱིལ་འཁོར་ཟེར། ད་ཨ་ལས་ཟླ་བའི་གདན་ཅིག་བསམ་གནང་བ་རེད། ཟླ་བའི་དཀྱིལ་འཁོར། ད་གདན་གཉིས་དེ་ག་རེ་བསྟན་གྱི་ཡོད་རེད་ཁ་སང་ཞུས་ཡིན་པ། གདན་གཉིས་ཆ་དེ་ག་རེ་ཆགས་པ་ལབ་ན། ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་ཨ་ནི་ག་རེ། འོ་ད་འདི་ཆགས་ཡོད་ད། སེམས་བསྐྱེད་གཉིས་འདི་བྱས་ར། འོ་འདི་བསམ་བཏང་དགོས་རེད་ཟེར་ད། འོ་འདི་བྱས། འོ་རང་གི་སྤྱི་བོ་པཾ་ལས་པདྨ་དང་ཨ་ལས་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ། ཧཱུྃ་ལས་རྡོ་རྗེ་དཀར་པོ་རྩེ་ལྔ་པ། ད་དེ་ནས་དེའི་སྒང་ལ་ཧཱུྃ་བསམ་བཏང་། ད་འདི་ཆོ་ག་གསུམ་རྒྱལ་ཟེར་ཆགས་ད། སྔགས་ཀྱི་ནང་བཤད་ཡོང་དུས་ཆོ་ག་གསུམ་རྒྱལ་ཟེར་ད། ཆོ་ག་གསུམ་རྒྱལ་ཟེར། ད་ས་བོན་བྱས་ཕྱག་མཚན་བྱས་ཐུགས་ཡོངས་སུ་རྫོགས་པ་ཟེར། ད་འདི་གསུམ་ཚང་ཡོང་ཟེར་བ་ལ་ཆོ་ག་གསུམ་རྒྱལ། ད་རྡོ་རྗེ་སེམས་དཔའ་འདི་ག་འདྲས་སྒོམ་དགོས་ན་ཆོ་ག་གསུམ་རྒྱལ་ཡི་ག་འདྲས་སྒོམ་དགོས་རེད་ཟེར། ད་འདི་བྱས་ད། འོ་ཡ། འོ། རང་གི་སྤྱི་བོ་པཾ་ལས་པདྨ་དང་ཨ་ལས་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ། ཧཱུྃ་ལས་རྡོ་རྗེ་དཀར་པོ་རྩེ་ལྔ་པ། འོ། ད་རྡོ་རྗེ་དཀར་པོ་རྩེ་ལྔ་པ་ཞིག་ལྟེ་བ་ལ་ཧཱུྃ་གིས་མཚན་པ། དེ་ནས་བསམ། རྡོ་རྗེ་དེ་གི་ལྟེ་བ་ལ་ཧཱུྃ་གིས་མཚན་པ། ཨ་ནི་དེ་ལས་འོད་འཕྲོས་བདུད་ཡོངས་སུ་གྱུར་པ་ལས། ད་དེ་ལས་འོད་འཕྲོས། ཨ་ནི་བདུད་ཡོངས་སུ་གྱུར་པ་ལས། ཨ་ནི་ཚུར་འོད་དེ་ཕར་འཕྲོས། འོད་དེ་ཚུར་བསྡུ། བསྡུས་ནས་དེ་ཡོངས་སུ་གྱུར་པ་ལས། ཨ་ནི་ག་རེ་ཆགས་པ་ལབ་ན། རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་ཟེར། ད་འོད་དེ་ཕར་འཕྲོ་ས་དེ་སངས་རྒྱས་ཀྱི་ཞིང་ཁམས་གཞན་གཞན་ལ་ཡང་འཕྲོ་བྱས། ཨ་ནི་དེ་དག་གི་སངས་རྒྱས་དེ་ཚོ་གི་ཐུགས་རྒྱུད་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཚང་མ་འོད་དེ་ནང་ཚུར་བསྡུས་ནས། ཨ་ནི་ད་གིན་རྡོ་རྗེ་དེ་ལ་ཐིམ་སོང་བསམ་པའི་མོས་པ་བྱས། ཨ་ནི་རྡོ་རྗེ་དེ་ཡོངས་སུ་གྱུར་པ་ལས། ཨ་ནི་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་ཟེར་བསམ་དང་། རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ། ཨ་ནི་ཞལ་གཅིག་ཕྱག་གཉིས། ད་འདི་ཞལ་གསུམ་རེད་མི་འདུག་ད་ཞལ་གཅིག་རེད་ད། ཞལ་གཅིག་ཕྱག་གཉིས་ཀྱིས་རྡོ་རྗེ་དང་དྲིལ་བུ་འཛིན་པ། ད་འདི་འདྲའི་བསམ་དང་། ད་རྡོ་རྗེ་འདི་ལ་ཡང་རྡོ་རྗེ་སེམས་དཔའ་འདི་ལ་ཡུམ་བསམ་གཏོང་ར། ཡུམ་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ་དཀར་མོ། ད་ཞལ་གཅིག་ཕྱག་གཉིས་ཀྱིས་དྲིལ་བུ་དང་རྡོ་རྗེ་དང་དྲིལ་བུ་འཛིན་པས་འཁྱུད་པ། ད་གཉིས་ཀའང་ད་སོ་སོ་གཉིས་ཀའང་རིན་པོ་ཆེའི་རྒྱན་སྣ་ཚོགས་ཀྱིས་སྤྲས་པ། ཡབ་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། དེའི་ཐུགས་ཀར་ཟླ་བའི་སྟེང་དུ། ད་ཡབ་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པའི་དེའི་ཐུགས་ཀར་ཟེར་བ་དང་། ཡབ་དེའི་ཐུགས་ཀ་ལ། ཟླ་བའི་སྟེང་དུ་ཧཱུྃ་ཡིག་དཀར་པོ་བསམ་པ་དང་།